སུའུ་ཡུས་ཐུང་ལ་ད་ཆ་ཞལ་ལག་བཟོ་བར་བྱང་ཆུབ་པའི་མ་བྱན་ཞིག་ཆགས་ཡོད་ཅིང་། ནང་ལ་བསྡད་ནས་ཟ་མ་བཟོ་བ་དེས་མོ་དང་ཕ་ཡུལ་ལུང་པའི་བར་ལ་འབྲེལ་བ་མཐུད་པའི་སྣང་བ་ཞིག་ཡོང་གི་ཡོད་པ་དང་། ཁོང་མོ་གཅིག་པུ་ནང་ལ་འཛུལ་ནས་བསྡད་དགོས་དོན་ཡང་ལོ་ངོ་མང་པོ་ཡི་རིང་ལ་རྒྱ་ནག་གཞུང་གིས་སུན་གཙེར་བྱས་དང་བྱེད་མུས་ཡིན་པའི་རྐྱེན་གྱིས་ཡིན་པ་རེད། 闭嘴，因为 ངས་རྟག་པར་སྐད་ཆ་དྲང་མོ་བཤད་ཀྱི་ཡོད་ཙང་ཁོང་ཚོ་ཡིས་ངའི་ཁ་མ་གྲག་རོགས་བྱས་ན་བསམ་གྱི་ཡོད་རེད། ཐ་ན་དེ་དོན་སྡིགས་སྐུལ་ཡང་བྱེད་ཀྱི་འདུག་2010ལོ་ལ་སུའུ་ཡུས་ཐུང་ལགས་ཀྱིས་པེ་ཅིང་གི་གནམ་བདེ་སྒོ་མོ་ཆེ་ཡི་མདུན་ཐང་དུ་རྒྱ་ནག་གཞུང་གི་བཀག་རྒྱ་ཡོད་པའི་དཔེ་དེབ་ཅིག་བཀྲམ་པ་ནས་བཟུང་། དཀའ་ངལ་འོག་ཏུ་ཚུད་ཡོད་ཅིང་། ཉེན་རྟོག་པས་གློ་བུར་དུ་པེ་ཅིང་དུ་ཡོད་པའི་ཁོང་མོ་ཡི་ནང་ལ་འཛུལ་ནས་སྔོག་བཤེར་བྱས་པའི་རྗེས་སུ། མོ་རང་ཁྱིམ་དུ་བཀག་སྐྱིལ་བྱས་ཡོད་པ་རེད། ཡིན་ན་ཡང་གྲོགས་པོ་འགའ་ཤས་ཤིག་གི་རོགས་རམ་འོག་ཏུ་སུའུ་ཡུས་ཐུང་ལགས་ཡོ་རོབ་ཏུ་བྲོས་བྱོལ་དུ་འབྱོར་ཐུབ་ཡོད་པ་རེད། དང་ཐོག་ཡོ་རོབ་ཏུ་འབྱོར་དུས་འཇར་མན་གྱི་རྒྱལ་ས་འབར་ལིན་གྱིས་མོ་རང་ལ་བདེ་འཇགས་ཀྱི་སྣང་བ་ཞིག་སྟེར་མྱོང་ཡོད་ཀྱང་། གང་མགྱོགས་བདེ་འཇགས་ཀྱི་ཚོར་སྣང་དེ་མེད་པར་ཆགས་འདུག་རྒྱུ་མཚན་གང་ལགས་ཤེ་ན། 2022ལོ་ལ་སྐྱེས་པ་ཁྱད་མཚར་ཞིག་མོ་རང་བསྡད་སའི་ཐོག་ཁང་དུ་སླེབས་ཡོད་ཅིང་། ཁོ་མོ་བསྡད་སའི་ས་གནས་ཁ་བྱང་དེ་ཁྲིམས་མཐུན་མིན་པའི་ཆགས་སྲེད་དང་འབྲེལ་བའི་དྲ་ཚིགས་ཤིག་ཏུ་བཀོལ་སྤྱོད་བྱས་འདུག། 女的时候，我会感到非常 ང་ལ་སུན་སྣང་དང་བརྙས་བཅོས་ཀྱི་སྣང་བ་ཤུགས་ཆེན་པོ་བྱུང་། སྐབས་དེ་ལ་ངའི་སེམས་ཁམས་ལའང་མི་བདེ་བ་ཆེན་པོ་ཞིག་བྱུང་། ཁྲོམ་གཞུང་དུའང་འགྲོ་ནུས་ཀྱི་མི་འདུག། 走到街上。 དེ་ལས་ཀྱང་ཚབས་ཆེ་བ་ཞིག་ལ་2023ལོ་ལ་སུའུ་ཡུས་ཐུང་དང་རྒྱ་ནག་གི་ལས་འགུལ་བ་གཞན་གཉིས་ཀྱི་མིང་ཐོག་ནས་འབར་ལིན་དང་གྲོང་ཁྱེར་གཞན་ཁག་གི་ནང་ལ་མགྲོན་ཁང་ཆེན་པོར་སླེབས་ཏེ། འབར་རྫས་གས་གཏོར་གྱི་སྡིགས་སྐུལ་དོན་རྐྱེན་རྫུན་མ་ཞིག་བཟོས་འདུག། ཆེད་མཁས་པས་བརྗོད་དོན་ལྟར་ན། སུའུ་ལགས་སུ་ཐེབས་པའི་གནོད་འཚེ་དེ་ནི་དཔེ་མཚོན་དམིགས་བསལ་ཞིག་དང་། རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཁོངས་ལས་ཚབས་ཆེ་ཤོས་ཀྱི་གྲས་ཤིག་ཡིན་པ་རེད། འབར་ལིན་དུ་བཅའ་སྡོད་རྒྱ་ནག་གཞུང་ཚབ་དང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་གཉིས་ཆ་ནས་དེའི་ཐད་ལ་ཨ་རིའི་རླུང་འཕྲིན་ཁང་གི་དྲི་བ་ལ་ལན་འདེབས་བྱས་མེད་པ་རེད། ཁོང་མོ་ཡིས་རྒྱ་གཞུང་གིས་དམིགས་འབེན་ཆགས་པ་དེ་ནི་ཁེར་རྐྱང་གི་ཚོར་སྣང་ཡོད་པའི་བརྒྱུད་རིམ་ཞིག་རེད། དུས་ཡུན་ལོ་ངོ་གཉིས་ཀྱི་རིང་ལ་ཁོ་མོ་བསྡད་སའི་ར་བ་ནས་ཕྱི་ལོགས་སུ་དོན་རྒྱུ་མ་བྱུང་། གླིང་ག་ནང་དུ་གོམ་པ་རྒྱག་པའི་སྐབས་སུ་ཡང་ཉེན་ཁ་ཡོད་པའི་སྣང་བ་ཞིག་ཡོང་གི་འདུག་ཅེས་བརྗོད་འདུག། 那我出门的时候都会 ཕྱི་ལོགས་ལ་འགྲོ་དུས་ངས་དོགས་པ་ཡོད་པའི་མི་དེ་འདྲ་ཡོད་མེད་ལ་ལྟ་གི་ཡོད། སྤྱིར་བཏང་ང་ཕྱི་ལོགས་ལ་དེ་ཙམ་འགྲོ་གི་མེད། 甚至很少出家门。 So paranoia is a common response across ཆེད་མཁས་པས་དོགས་པ་རྣམ་རྟོག་དེ་ནི་དམིགས་བསལ་ཞིག་རེད། མི་ཚོ་ཡིས་མཚམས་མཚམས་ལ་སོ་སོ་བསྡད་སའི་ཉེ་འཁྲིས་སུ་སོ་སོ་ལ་ལྟ་རྟོག་བྱེད་ཀྱི་ཡོད་པའི་བློ་དོགས་ཡོང་གི་ཡོད་པ་རེད། བློ་དོགས་དེ་ཚོ་ཡང་རྒྱུ་མཚན་མེད་པ་ཞིག་མ་རེད་ཅེས་བརྗོད་འདུག། Unfounded. ཡིན་ན་ཡང་སུའུ་ཡུས་ཐུང་ལགས་ད་ལྟ་ཏོག་ཙམ་དྲག་ཏུ་ཕྱིན་ཡོད་འདུག། 那没想到我慢慢地 ཁོ་ཚོ་ཡིས་ང་ག་ལེར་འཇིགས་སྣང་དེའི་ནང་ནས་འདོན་ཐུབ་ཀྱི་རེད་བསམ་བསམ་བྱུང་ཡོད་རྒྱུ་མ་རེད། འཇིགས་སྣང་སྐྱེ་དགོས་པ་དེ་ཁོ་ཚོ་རེད་མ་གཏོགས་ང་མ་རེད། ཁོ་ཚོ་ཡིས་ངའི་ཁ་འགོག་ཐུབ་ཀྱི་མ་རེད། ཁོ་ཚོ་ཡི་དམིགས་ཡུལ་དེ་རྩ་བ་ནས་འགྲུབ་ཐུབ་ཀྱི་མ་རེད། 2023ལོ་ལ་དོན་རྐྱེན་དེ་བྱུང་བའི་རྗེས་སུ་ཉེན་རྟོག་པས་སྡོད་གནས་སྤོ་ན་ལེགས་ཉེས་ཀྱི་བསམ་འཆར་བཏོན་པ་ལྟར། སྡོད་ས་སྤོས་ཏེ་སྔར་གྱི་ཡོད་ཚད་རྒྱབ་ཏུ་གཡུགས་ནས་ད་ཆ་འཚོ་བ་ཕུན་སུམ་ཇེ་ཚོགས་སུ་ཡོང་བཞིན་པ་རེད། 那我想中国一直在屏蔽真相。 རྒྱ་ནག་གིས་དངོས་ཡོད་གནས་ཚུལ་སྦས་གསང་བྱེད་ཀྱི་ཡོད་སྟབས། གསར་འགོད་པ་མང་པོ་ཡིས་དངོས་ཡོད་གནས་ཚུལ་དང་བདེན་པ་ཤོད་དགོས་ཀྱི་འདུག། 真实的事件和真相。 ཁོང་མོ་ཡིས་ཚད་ངེས་ཅན་ཞིག་ནས་རྒྱ་ནག་གཞུང་ཁོ་རང་ཚོ་ཡང་ཞེད་ཀྱི་ཡོད་པར་བསམ་ན་སེམས་གསོ་ཞིག་ཡོང་གི་འདུག། གལ་ཏེ་ཁོ་ཚོ་ཞེད་སྣང་སྐྱེ་གི་མེད་པ་ཡིན་ན། ཁོ་ཚོ་ཡིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་ཁ་འགོག་ཐབས་བྱེད་དགོས་དོན་ཅི་ཞིག་ཡོད་ཅེས་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལམ་སི་ཀོཊ་ལགས་ཀྱིས་འཇར་མན་གྱི་རྒྱལ་ས་འབར་ལིན་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།